འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ངས་དུས་དང་འཚམས་པའི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ང་རང་སྒེར་གྱི་ད་ལྟ་ཡུ་ཊུབ་ཅེ་ནལ་ནང་ལོགས་ལ་བརྙན་ཐུང་དེ་འདྲས་བཟོ་ཐུབ་མ་སོང་ར། ཅིག་ལོག་ཌའུན་ཚར་ནས་ལོག་ཌའུན་ཚར་བའི་རྗེས་ལ་ཡ་ལས་ཀ་ཚོ་འགོ་བཙུགས་དུས་ཙམ་པ་ལ་ཡ་ཅིག་བརྙན་ཐུང་དེ་འདྲས་བཟོ་ཡས་ཀྱི་དུས་ཚོད་ཧ་ཅང་གི་དཀའ་ལས་ཁག་པོ་འདུག་ཡིན་པ་ནས་ད་དེ་རིང་གི་བརྙན་ཐུང་འདི་ཧ་ཅང་གི་གལ་ཆེན་པོ་སོང་ཙང་ཨ་ནི་ང་རང་གི་དུས་ཚོད་ཅིག་ཟུར་དུ་བཏོན་བྱས་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་འདྲས་སེ་བཟོ་གི་ཡོད། བརྙན་ཐུང་འདི་ད་ལྟ་ཁྱེད་རང་ཚོ་ཡའི་གོང་དུ་ཐམ་ནེལ་ནང་ལ་གཟིགས་པ་ནང་བཞིན་གྱི་ད་བོད་པས་བོད་པ་ལ་ཡ་མགོ་སྐོར་བཏང་བ་ལབ་དེ་དེའི་ཐོག་ལ་ཡ་རེད། ད་དང་པོ་འདི་བརྙན་ཐུང་འདི་གི་བརྗོད་བྱ་ལབ་ན་རེད། ད་གནད་དོན་གཙོ་བོ་དེ་ཨ་ནི་འགོ་མ་བཙུགས་སྔོན་ལ་ཡ་ཨ་ནི་ཅིག་ག་རེ་ཅིག་ཞུ་སྙིང་འདོད་སོང་ལབ་ན། དེ་གལ་སྲིད་ཁྱེད་རང་ངེད་ཀྱི་བརྙན་ཐུང་འདི་གསར་པ་གཟིགས་ཀྱི་ཡོད་ན་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཡ་ཨ་ནི་གལ་སྲིད་ངེད་ཀྱི་ད་ལྟ་དེ་བརྙན་ཐུང་འདིའི་ནང་ལོགས་ཀྱི་ད་བརྗོད་བྱ་འདི་ལ་ཡ་མི་གཞན་དག་ལ་ཡ་གནས་ཚུལ་གསར་པ་ཅིག་དང་ཨ་ནི་ཕན་ཐོགས་ཡོང་ས་རེད་བསམ་པ་ཡིན་ན་ཨ་ནི་ངེས་པར་དུ་ཤེར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། དམིགས་བསལ་གྱི་ད་ལྟ་དེ་ཕྱི་རྒྱལ་ཁག་ལ་བཞུགས་པའི་ད་ཅིག་བོད་པའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་བྱེད་མཁན་གྱི་དེ་འདྲས་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་འདི་ཤེར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་འདི་དང་ཅིག་གསལ་བཤད་ཅིག་ཞུ་ཡས་ལ་ཡ་ད་དེ་འདི་ངེད་ཀྱི་བརྙན་ཐུང་ཟེར་བ་དེ་ཨ་ནི་མི་སྒེར་ལ་ཡ་ཨ་ནི་ཅིག་ཕྲག་དོག་དང་འཁོན་འཛིན་གྱི་དབང་གིས་ཨ་ནི་མི་ལ་ཡ་ཅིག་སྐྱོན་བརྗོད་བྱེད་ཀྱི་བརྙན་ཐུང་ཟེར་བ་དེ་འདྲ་རྩ་བ་ཉིད་ནས་མེད་རེད་བ་ཡ། ད་ང་རང་ལ་ཡ་ཅིག་གནས་ཚུལ་ཅིག་ཐུག་བྱས་གནས་ཚུལ་དེ་ད་ཅིག་གོ་འཇིག་རྟེན་བཟང་སྤྱོད་ཡིན་ན་རེད། ཨ་ནི་དེ་འདྲས་ཀྱི་ཅིག་ཐོག་ནས་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་ཙང་ཨ་ནི་ང་རང་གིས་མི་གཞན་ལ་ཡང་ཕན་ཐོགས་ཡོང་ས་རེད་བསམ་ནས་ཨ་ནི་དེའི་གི་སེམས་པས་བསྐུལ་ནས་བླངས་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་བཟོས་ཡིན་ཟེར་ཞུ་ཡས་ཡིན། ད་བརྙན་ཐུང་དེ་འགོ་བཙུགས་པ་ལ་ཡ་ད་ཅིག་ག་ལབ་དགོས་རེད། ཅིག་ས་བཅད་ལབ་ན་འགྲིག་གི་མ་རེད་བ། ད་བརྙན་ཐུང་དེ་འགོ་ག་འདྲས་ཅིག་གི་ངོས་ནས་བཙུགས་དགོས་བསམ་སོང་ལབ་ན་ད་ལྟ་དེ་ནོར་བཟང་ཚོང་ལམ་ལབ་ཡ་ཅིག་འདུག་རེད་བ། ད་ལྟ་དེ་ནོར་བཟང་ཚོང་ལམ་ལབ་ཡ་དེ་སྤྱིར་བཏང་གི་ད་ལྟ་དེ་བལ་ཡུལ་གྱི་ཅིག་དེ་འདྲས་ཅིག་མི་ཞིག་རེད་ཤག་རེད་བ། བལ་ཡུལ་གྱི་བལ་ཡུལ་ནང་ལོགས་ལ་ཡ་གནས་སྡོད་བྱེད་མཁན་གྱི་མི་ཞིག་རེད་ཤག་རེད་བ། ད་མི་དེ་གི་མིང་ངོ་ཤེས་ཀྱི་མེད་ལ་མི་དེ་ག་འདྲས་ཡིན་མིན་ངོ་ཤེས་ཀྱི་མེད། ཨ་ནི་མི་དེ་མཉམ་དུ་ཚོགས་པ་ག་འདྲས་ཡིན་མིན་མགོ་ཚོས་ཀྱི་མེད་རེད་བ་ཡ། ཨ་ནི་མི་དེ་གི་དཔེ་མཛོད་ཁང་དུ་བ་ཅིག་དཔེ་མཛོད་ཁང་གི་ལས་ཀ་བྱེད་མཁན་ཡིན་ན་དེབ་ཁང་དེ་འདྲས་ཀྱི་ལས་ཀ་བྱེད་མཁན་ཡིན་ན་དེ་དམ་གྱི་སྦྱིན་བདག་ཡིན་ན་ག་རེ་ཡིན་ན་མགོ་ཚོས་ཀྱི་མེད་རེད། ཧ་གོ་གི་མེད་ང་རང་གི། ད་ཅིག་ང་རང་གི་ཧ་གོ་བ་དེ་ག་ཅིག་ན་ཁོ་རང་གི་ངོ་དེབ་ལབ་ན་རེད། ཕེས་བུག་ནང་ལོགས་ལ་ད་ཁོ་རང་གི་ད་ལྟ་དེ་བོད་ནས་ཨ་ནི་ཅིག་ད་ཅིག་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་གི་གཙོ་བོ་གྱུར་པའི་ད་ཅིག་དེབ་དེ་འདྲས་མང་པོ་ཞེ་པོ་ཅིག་ཨ་ནི་ཁོ་རང་གི་ད་ལྟ་ངོ་དེབ་ནང་ལོགས་ལ་ཡ་བཀྲམ་རེད་བ། འདི་བཀྲམ་པ་དང་མཉམ་དུ་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་ད་ལྟ་གི་ཡོད་རེད། ལྟ་བ་དང་མཉམ་དུ་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་ཁོ་རང་ལ་ཡ་འབྲེལ་བ་བྱས་བྱས་ད་ལྟ་ཕྱི་རྒྱལ་ཁག་དེ་བ་དེབ་མང་པོ་ཞེ་པོ་ཅིག་མངགས་ཀྱི་འདུག་རེད་བ། མཐོང་སོང་རེད་བ་ཡ། མངགས་མ་ཚད་ཨ་ནི་མི་ཁ་ཤས་ཅིག་ཁོ་རང་ལ་ཡ་ད་དེ་ཚོ་ཡག་པོ་འདུག་ལབ་ནས་བསྔགས་བརྗོད་བྱས་པ་དེ་འདྲ་ཡང་མཐོང་སོང་རེད་བ། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ངས་ཅིག་ད་བོད་པས་བོད་པ་ལ་ཡ་ཨ་ནི་ཡིད་ཆེས་བྱས་བྱས་ཨ་ནི་ཁོ་རང་ལ་ཡ་ངས་ཡང་འདྲ་སེ་འབྲེལ་བ་ཅིག་བྱས་བྱས་ཨ་ནི་དེབ་དེ་འདྲས་མངགས་ཡས་ཐེངས་མ་གསུམ་ཙམ་ཞིག་འབད་བརྩོན་ལབ་ན་ཐབས་ཤེས་བྱས་ཡིན་རེད་བ། ཐེངས་མ་དང་པོ་དེ་བ་ཨ་ནི་དེབ་དེ་ཚོ་གོང་ཆེ་དྲགས་ཨ་ནི་ཏག་ཏག་ཅིག་འགྲིག་མ་སོང་རེད་བ། ཐེངས་མ་གཉིས་པ་དེ་ལ་ཡ་ཨ་ནི་དེབ་མངགས་དུས་ཙམ་ལ་ཡང་ཁོ་རང་ལ་ཡ་དེབ་དེ་མང་ཆེ་བ་རེད་ཅིག་མི་འདུག་ཨ་ནི་མེད་དུས་ཙམ་ལ་ཡང་བྱུང་མ་སོང་རེད་བ། ཨ་ནི་ཐེངས་མ་གསུམ་པ་དེ་ལ་ཡ་ཨ་ནི་ངས་ཁོ་རང་ལ་ཡ་འབྲེལ་བ་བྱས་བྱས་ད་ང་ལ་དེབ་འདི་ག་ཙམ་ཞིག་འདི་ཚོ་དགོས་འདུག་ཨ་ནི་ཁྱེད་རང་ལ་ཡོད་པས་ལབ་དུས་ཙམ་ཨ་ནི་ཁོ་རང་གིས་ལྟ་དགོས་ཟེར་ལབ་ནས་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་ང་ལ་ཡ་ལན་བྱུང་མ་སོང་རེད་བ། ཨ་ནི་ཡང་ཉི་མ་གཅིག་ངས་ཁོ་རང་ལ་ཡ་འདྲ་ཟེར་དེབ་དེ་ཚོ་ང་ལ་ང་ཉོ་ཡ་གཏན་འཁེལ་ཡིན། ཨ་ནི་གཅིག་སྐད་ཆ་དྲི་རོགས་བྱེད་དེ་ལབ་དུས་ཙམ་ཨ་ནི་ཁོ་རང་གིས་སྐད་ཆ་དྲིས་བྱས་དེབ་དེ་ཚོའི་རིན་པ་ད་ག་ཙམ་རེད་ཤག་ལབ་ནས་ང་ལ་ཡ་བཏང་སོང་རེད་བ། ཨ་ནི་དེབ་དེ་ཚོའི་རིན་པ་ཚོ་མང་ཆེ་ད་ལྟ་དེ་ན་གཟིགས་པ་ནང་བཞིན་གྱི་ད་ཅིག་890་རེ་བ་རེད་ཤག་རེད་བ། 890་ཙམ་ཡིན་དུས་ཙམ་པ་ཨ་ནི་དེབ་དེའི་རིན་པ་ཚོ་དང་པོ་མཐོང་དུས་ནས་སྤྱིར་བཏང་གི་ང་རང་ཡང་ཏོག་ཙམ་ཅིག་ཁ་ལོ་མ་བདེ་བ་འདྲ་བོ་དང་ཧང་སངས་སོང་ར། གང་ཡིན་ཟེར་ན་ད་ཅིག་ང་ཚོ་བོད་ནས་སླེབས་ད་བལ་ཡུལ་དུ་བ་ཡར་མར་ཅིག་སློབ་གྲྭ་དེ་དུས་ཙམ་པ་གུང་སེང་ལ་འགྲོ། ཨ་ནི་ཅིག་ད་བལ་ཡུལ་གྱི་དཔེ་མཛོད་ཁང་གི་ཅིག་དེ་ཚོ་དེབ་ཀྱི་གོང་དེ་ཚོ་ད་ཅིག་རོབ་ཙམ་ཅིག་མགོ་ཚོས་ཀྱི་རེད། སྤྱིར་བཏང་ད་དུས་ཀྱི་དབང་གིས་གོང་ཚད་ཡིན་ན་རེད། ག་རེ་ན་འགྱུར་བ་ཅིག་འགྲོ་གི་རེད། ཡིན་ན་རོབ་ཙམ་ཅིག་མགོ་ཅིག་ཚོད་དཔག་རོབ་བྱེད་ཐུབ་ཀྱི་རེད་བ། འོ་བྱེད་དུས་ཙམ་པ་ཨ་ནི་དེབ་དེ་ཚོ་ལ་890་ཟེར་བ་ལ་དེ་ཙམ་པ་ལ་ཡ་ཨ་ནི་ཏོག་ཙམ་ཧང་སངས་སོང་ར། ཡིན་པ་ན་ད་ང་ཚོ་དེ་ཕྱི་རྒྱལ་ལ་སྡོད་མཁན་དེ་ཚོ་གི་ཅིག་ཡང་ཅིག་དེ་བལ་ཡུལ་གྱི་པེ་ཤག་དེ་ཕར་ཅིག་ཨ་རི་གི་ཅིག་ལ་ཌོ་ལར་ལ་ཡ་དེ་འཛའ་དགོས་ག་དེ་ཟེར་མིན་ད་དེ་ཙམ་པ་ལ་ཡ་ཨ་ནི་ཡང་སྒོར་མོ་ཌོ་ལར་100་ལ་དེ་ཙམ་པ་ཡང་མང་པོ་གས་མ་རེད་ཤག་ར། ཨ་ནི་ང་རང་ཁོ་རང་ལ་ཡ་འདི་ནས་སྤྲད་ཐུབ་ས་རེད། དེ་ཅིག་དེ་གི་དེབ་དེ་རིན་པ་ཚོ་ཏག་ཏག་རེད་ཞུ་བྱས་ན་ངས་སྤྲད་ཐུབ་ས་རེད། ཡིན་པ་ཡིན་ན་ད་ཅིག་ང་དེ་དེབ་དེ་ལ་གལ་སྲིད་ཁྱེད་རང་མཉམ་དུ་བསྐུར་བ་ཡིན་ན་བསྐུར་གླ་དང་ཨ་ནི་ག་ཚོད་འགྲོ་སོང་ག་ཚོད་ཙམ་འགྲོ་གི་འདུག་ང་ལ་ཅིག་ལན་བྱེད་རོགས་བྱེད་ལ་དེ་ཙམ་པ་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་བསྐུར་ས་དེ་འདྲ་ལ་སྐད་ཆ་དྲིས་ཡིན་ས་རེད། སྐད་ཆ་དྲིས་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གི་དེབ་དེ་ཚོ་ལ་ཡ་དེབ་15་ཟེར་འདི་ལ་ཡ་ཁྱོན་བསྡོམས་ཀི་ལོ་བདུན་འདུག་ལ་ཟེར། ཨ་ནི་ད་ལྟ་དེ་ཁོ་རང་གཉིས་སྐད་ཆ་བཤད་རྒྱུ་ཚོ་ང་ལ་བཏང་དུས་ཙམ་པ་ད་ང་ཚོའི་གི་མདུན་ལ་ད་འདི་ནས་ཏོག་ཙམ་དྲང་ཐོག་ཁོར་ཅིག་འདུག་ར། དེ་འདྲ་བྱེད་དུས་ཙམ་པ་ཨ་ནི་ཀི་ལོ་བདུན་ལ་ཡ་ཡར་མར་སྐད་ཆ་དྲིས་དུས་ཙམ་པ་ལ་ཡ་ཨ་ནི་10800་ཟེར་འདྲ་བོ་སླེབས་ཀྱི་འདུག་ར། 10800་ཟེར་འདྲ་བོ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ངས་ཁོ་རང་ལ་ཡ་ད་དེ་ཅིག་ངས་ཚོད་དཔག་བྱེད་རྒྱུ་ན་ཏོག་ཙམ་འདྲ་བོ་གས་ཤག་ངས་ཚོད་དཔག་འདྲ་བོ་ཀི་ལོ་ལྔ་དྲུག་ཅིག་བྱས་འདི་དེ་ཀི་ལོ་བདུན་ཙམ་འདྲ་བོ་སླེབས་འདུག་ཨ་ནི་གོང་ག་ཚོད་ཡིན་ན་ཟེར་ཨ་ནི་གོང་10800་དང་དེ་འདྲས་ཟེར་800་ཟེར་རེད་ཤག་ཟེར་ལབ་སོང་། ཨ་ནི་ངས་ཁོ་རང་ལ་ཡ་འདྲས་ཟེར་གོང་བཅག་ཡ་ཡོད་མ་རེད་པས་ལབ་དུས་ཙམ་པ་གོང་བཅག་ཡ་ཡོད་མ་རེད་ལབ་སོང་། ཨ་ནི་འདྲས་ཟེར་གོང་བཅག་ཡ་ཡོད་ན་བཅག་རོགས་བྱེད་དང་། ཨ་ནི་དུས་ཚོད་འགོར་ན་གལ་མི་འདུག་ང་ཚོ་ལ་ཡ་དུས་ཚོད་ཀྱི་དེ་བྲེལ་བ་དེ་འདྲ་གལ་མེད། ཨ་ནི་གཙོ་བོ་དུས་ཚོད་འགོར་ན་བརྟན་པོ་འདྲ་བྱུང་ན་འགྲིག་ས་རེད་ཟེར་ལབ་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་གིས་ད་གོང་ད་ག་རང་རེད་ལབ་སོང་ར། ཨ་ནི་ད་ཅིག་ཐབས་ཤེས་མེད་ཅེས་ཨ་ནི་ངས་ཁོ་རང་ལ་ཡ་ཅིག་ད་ཅིག་ངས་ངོ་ཤེས་པ་ཅིག་ཨ་ནི་འདྲས་ཟེར་བལ་ཡུལ་ལ་ཡ་སླེབས་ཀྱི་ཡོད། ཨ་ནི་ཁོ་རང་ལ་ཁོ་སླེབས་མིན་ཁ་པར་ཅིག་བཏང་བྱས་ཨ་ནི་གལ་སྲིད་ཅིག་ཁོ་སླེབས་ན་ཨ་ནི་དེབ་དེ་ཚོ་ཕར་མར་ཅིག་སླེབས་ཡས་ཀྱི་ཅིག་སྐད་ཆ་བྱིན། ཁོ་རང་གིས་ཡང་དེ་ནས་གོང་ཁྱད་དེ་འདྲས་ལྟ་ཡ་ཅིག་ལྟ་གི་ཡིན་ཟེར་ཙང་ཁོ་རང་ལ་དེ་ཙང་ཁོ་རང་གིས་འགྲིག་གི་རེད་ལབ་སོང་ར་ཡ། འདྲས་ཟེར་འགྲིག་གི་རེད་ལབ་དུས་ཙམ་ལ་ཨ་ནི་ངའི་གི་ངོ་ཤེས་པ་དེ་ལ་ཕོན་བཏང་དུས་ཁོ་བལ་ཡུལ་ལ་ཡ་ཏག་ཏག་སླེབས་ཤག་ཨ་ནི་ཁོ་རང་ལ་ཡ་འདྲས་ཟེར་སང་ཉིན་ད་ངའི་གི་ད་ལྟ་དེབ་མང་པོ་ཞིག་ཉོས་ཡིན། ཨ་ནི་ཁོ་ལེན་གར་འགྲོ་རོགས་གྱིས་ལབ་དུས་ཙམ་ཨ་ནི་ཁོང་གིས་ད་སང་ཉིན་ལེན་གར་འགྲོ་ཟེར་ནས་ང་ལ་ཁས་ལེན་བྱས་པ་ནི་ཁོ་རང་ལ་ཡ་དེ་དེབ་དེ་ལེན་ཡས་ཀྱི་དེ་བྱས་རེད། ཁོའི་ལག་པ་ནས་ལེན་ཡས་བྱས་རེད་བ། ཨ་ནི་ལེན་ཡས་བྱས་དུས་ཙམ་པ་ལ་ཡ་གང་ལྟར་ཁོ་རང་ཅིག་ས་ཆ་ག་བ་ད་ཅིག་ཁོ་རང་གི་དེབ་ཚོང་ཁང་ག་བ་ཡིན་ནའང་རེད། ཡིན་པ་ཡིན་ན་རེད། ཁོ་རང་གི་མིང་དང་ཅིག་ཁ་བྱང་དེ་འདྲ་དམིགས་བསལ་གྱི་ཁས་ང་ལ་ཡ་སྤྲད་མ་སོང་ར། ཨ་ནི་ང་ཡང་ད་ཅིག་དེབ་ཁང་ཅིག་ཡིན་པ་ཞིག་བཞག་བྱས་རྗེས། ཨ་ནི་ད་ལྟ་དེ་དམིགས་བསལ་གྱི་ཁོ་རང་ལ་ཡ་ཅིག་མིང་དང་ཨ་ནི་ཁ་པར་དང་དེ་འདྲ་ཟེར་གས་སླེབས་མེད་ར་ཡ། ད་ལྟ་སླེབས་དུས་ཨ་ནི་དེ་ནས་སང་ཉིན་ངས་ཁོ་ལ་ཕོན་བཏང་དུས་ཁོས་གི་ལེན་གར་འགྲོ་འོ་ཟེར་ལབ་སོང་ར། ཨ་ནི་ཁོ་རང་གི་ལེན་གར་འགྲོ་དུས་ཙམ་ད་ཅིག་དཔེ་མཛོད་ཁང་ག་པར་འགྲོ་དགོས་རེད། བལ་ཡུལ་ལ་ཡ་དཔེ་མཛོད་ཁང་གསུམ་ཙམ་ཞིག་ཡོད་རེད་ལབ་སོང་། ཨ་ནི་ངས་གི་ཅིག་ཁོ་རང་གི་ད་ལྟ་ཕེ་སི་བུག་གི་མིང་ཅིག་ད་ལྟ་དེ་ནོར་བཟང་ཚོང་ལམ་ལབ་ཅིག་འདུག་བ། འོ་འདི་ཨ་ནི་ཁོ་རང་ལ་ཡ་སི་ཀི་རིན་ཤོཊ་རྒྱབ་བྱས་བཏང་བྱས་དཔེ་མཛོད་ཁང་མིང་འདི་རེད་ཤག་ཨ་ནི་ཕལ་ཆེར་བལ་ཡུལ་གྱི་ཆེད་དོན་གྱི་འཁྲིས་དེ་བ་ཡོད་ས་རེད་ལ་ཁོ་རང་ལ་བཏང་དུས་ཙམ་ཨ་ནི་ཁོ་རང་གི་བལ་ཡུལ་གྱི་འཁྲིས་ཀྱི་དཔེ་མཛོད་ཁང་དེ་བ་ཅིག་འགྲོ་ཤག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་སྤྱི་བཏང་གི་ད་ལྟ་ཁོ་རང་གི་དཔེ་མཛོད་ཁང་ཅིག་ལ་འགྲོ་དུས་ཙམ་པ་ལ་ཡ་དེ་འགྲོ་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ཁོ་རང་གི་མི་ཚོ་སྐད་ཆ་དྲིས་ཙམ་པ་ཡ་དེབ་མངགས་མ་སོང་ལབ་ཀྱི་འདུག་ལ། ཨ་ནི་ངས་ཡིན་གྱི་མ་རེད། མདང་དགོང་རང་ང་ཡི་ཁོ་ཚོ་ལ་ཨེ་འདྲ་ཟེར་ཨ་རི་ནས་མི་གཅིག་གིས་དེབ་ཅིག་འདྲ་དེབ་ཁ་ཤས་ཅིག་མངགས་སོང་ལབ་ནི་དེབ་དེ་ཚོ་པར་དེ་ཚོ་བཏང་དེབ་དེ་ཚོ་བཏོན། ཕལ་ཆེར་ང་ངོ་ཤེས་ཀྱི་ལྟ་ད་ལ་དེ་ཙམ་པ་ལ་སྐད་ཆ་དྲིས་ད་ལ་ཙང་ནི་ཁོ་རང་གིས་འདི་ང་ཚོ་ལ་དེབ་འདི་འདྲ་མངགས་ཡ་འདི་འདྲ་ཅི་བྱུང་མ་སོང་ལབ་སོང་ར་ཡ། ཨ་ནི་ངས་དེབ་དེ་སྒོ་ནས་སི་ཀི་རིན་ཤོཊ་ཅིག་བཏང་དུས་ཙམ་པ་ཨ་ནི་དེབ་དེ་ཚོ་མདང་དགོང་འདི་འདྲ་ཟེར་མི་གཅིག་གིས་ཉོས་སོང་ལབ་ཀྱི་འདུག་ལབ་སོང་། ཨ་ནི་ཁོ་རང་ལ་ཡ་ཉོས་སོང་ལབ་དུས་ཙང་ཨ་ནི་ངས་ཁོ་རང་ལ་ལམ་སང་ཁོ་རང་ཕེ་སི་བུག་ནས་དེ་ད་ལྟ་ཅིག་ང་ཚོ་ཁོལ་བྱས་བྱས་ཨ་ནི་ཁོ་རང་ངའི་ངོ་ཤེས་པ་དེ་བས་ལེན་ག་ཁ་ས་དེ་ལེན་ག་ལེན་ཡིན་དེ་ཡིན་ནི་ལ་ཁྱེད་མི་འདུག་མ་ཟད་ཁོ་ཚོ་གིས་དེ་ནས་དེབ་མངགས་མ་སོང་ལབ་ཀྱི་འདུག་ལབ་ཡིན་པ། ལབ་དུས་ཙམ་པ་ལ་ཡ་ཨ་ནི་ཁོ་ཚ་ཁ་ཚ་འདྲ་བོ་ཅིག་ཆགས་བྱས་ཨ་ནི་ཕོན་ནམ་བར་དེ་སྤྲད་བྱས་ཕོན་ནམ་བར་དེ་ཁོ་ལ་སྤྲད་བྱས་ཕོན་བཏང་ལབ་ད་ལབ་སོང་། ཨ་ནི་ངས་ཁོ་རང་ལ་ཕོན་ནམ་བར་སྤྲད་བྱས་མི་དེ་གི་ཕོན་ནམ་བར་འདི་རེད། ཨ་ནི་ཁོས་གི་ས་ཆ་ཞིག་ལབ་ཀྱི་རེད། ལེན་ག་རྒྱུགས་ད་ཟེར་ལབ་ཡིན་པ། འོ་དེ་ཕྱིན་ནས་ཨ་ནི་བར་དུ་ལ་ཡ་ངའི་རོགས་པ་དེ་གི་ད་ཅིག་དཔེ་མཛོད་ཁང་དེ་ལ་ཡ་བལ་ཡུལ་ད་ལྟ་མཆོད་རྟེན་གྱི་འཁྲིས་ལ་ཡིན་རྒྱུ་དཔེ་མཛོད་ཁང་དེ་ལ་ཡ་ཨ་ནི་དེབ་དེ་ཚོ་ལ་ཡ་གོང་ག་ཚོད་ཟིན་མིན་སྐད་ཆ་དྲིས་དུས་ཙམ་པ་ལ་ཡ་ ཨ་ནི་དེབ་དེ་ཚོ་ལ་ཡ་གོང་དེ་འདྲ་དེ་འདྲ་བསྡད་འདུག 470་དང་ཨ་ནི་400་ཟེར་བ་རེད་ཤག་ཨ་ནི་ད་ཁོང་གིས་ང་ལ་ཡ་ག་ཚོད་ལེན་རེད་ལབ་ན། ད་ཅིག་ད་ལྟ་གོང་དུ་གང་དེ་ཞུས་པ་ནང་བཞིན་གྱི་དེབ་གཅིག་ལ་ཡ་ཨ་ནི་890་ཟེར་བ་ལེན་རེད་རོ། དེ་འདི་བསམ་པ་ད་བསམ་བློ་གཅིག་བཏང་དུས་བསམ་པ་ལ་ཡ་ཨ་ནི་གོང་ཆེན་པོ་ཞིག་ལེན་འདུག་ཡ། ད་གོང་ཕྱེད་ཀ་ཟེར་བ་ཟ་འདུག་ད་ཕྱེད་ཀ་ལྷག་ཟེར་བ། འོ་འདི་ཕྱིན་ནས་ཨ་ནི་ཁོང་གིས་ངའི་ངོ་ཤེས་མི་དེ་ད་ཅོ་ཅོ་མི་དེ་གིས་ཁྱེད་རང་ལ་ཡ་དེ་འདྲ་ཟེར་དགོས་དུས་ཡོད་སྡུག་ཅག་གཡོ་བཞག་མི་དེ་ནི་ཁྱེད་རང་ངོ་ནི་ཤེས་དགོས་མ་རེད། ཕེ་སི་བུག་བི་ལོག་བཏང་བཞག་ཨ་ནི་དེབ་དེ་ཚོ་ཁོ་རང་གི་ད་ལྟ་དཔེ་མཛོད་ཁང་དེ་ནས་ཉོས་བྱས་ང་ལ་ཡ་བཏང་དགོས་ལབ་སོང་། ཨ་ནི་ངས་ད་དེ་འདྲས་མ་བྱས་ཡག་པོ་ཡོད་མ་རེད། གང་ཞིག་ངས་མདང་དགོང་ང་གཉིས་ཁོའི་རྩ་ནས་ཉོ་ཡས་ཀྱི་སྐད་ཆ་ཚང་མ་བྱས་ཚར་ཡིན། ཨ་ནི་འདི་ཡག་པོ་ཡོད་མ་རེད། ཡིན་པ་ཡིན་ན་ཨ་ནི་མི་དེ་ལ་ཡ་དེ་འདྲས་ཟེར་དཔེ་མཛོད་ཁང་དེ་ནས་དེབ་ཉོས་བྱས་ཨ་འདྲས་ཟེར་ཁྱེད་རང་གི་ཁེ་བཟང་རང་རང་རེད་དེ་ག་ཟེར་ཟ་བཞག་ཟེར་བ་ཡ། དེ་ཟེར་ཅིག་བདེ་བོ་འདྲ་བོ་བྱུང་མ་སོང་ལབ་ཀྱི་འདུག་ཟེར་ལབ་ཡིན་ཏེ། ཨ་ནི་ངའི་ངོ་ཤེས་མི་དེ་ཁོ་རང་གིས་ཅིག་སྐད་ཆ་བྱས་དེ་འདྲ་མ་རེད། ཁྱེད་རང་གཉིས་ཀྱི་སྐད་ཆ་ཡིན་ཟེར་ཁྱེད་རང་གིས་བཤད་ཟེར་ང་ལ་ཁོ་རང་གིས་ལབ་པ་ནང་བཞིན་གྱི་ཨ་ནི་ངས་ཁོ་རང་ལ་ཡ་ཁས་ལེན་བྱས་བྱས་ཨ་ནི་ངས་ཁོ་རང་ལ་ད་ལྟ་དེ་ནོར་བཟང་ལབ་ཡ་དེ་ཕེ་སི་བུག་ནང་ལ་དགོང་དག་ཁོ་རང་ལ་ཡ་ཨེ་འདྲས་ཟེར་ཁྱེད་རང་གིས་ང་ལ་ཡ་གོང་ད་ག་ཟེར་ལེན་བཞག་ཟེར་བ་ཡ། ད་ཁེ་བཟང་ད་ག་ཟེར་ཟ་བཞག་ཡིན་ནའི་དེ་བདེ་བོ་བྱུང་མ་སོང་། ད་ཡིན་པ་ཡིན་ནའི་ཨ་ནི་ཁ་སང་ཁྱེད་རང་རྩ་ནས་ཉོ་ཡ་ཅིག་ཁས་ལེན་བྱས་ཙང་ཨ་ནི་ངས་ཀྱི་དེ་རིང་འདི་དེབ་དེ་ཉོས་ཡིན་ཞིག་དངོས་གནས་བྱས་ན་གཡུག་བཞག་ན་འགྲིག་གི་རེད་ཟེར་ལབ་ཡིན་རེད་བ། ཨ་ནི་ལ་འདི་བསམ་པ་ལ་ཡ་ཨ་ནི་ད་ཅིག་ངའི་ངོ་ཤེས་པ་དེ་དེབ་དེ་ཚོ་ལེན་ཨ་ནི་ད་ང་ལ་ཚུར་བཏང་ཡ་བྱས་རེད། བཏང་ཡ་བྱས་དུས་བསམ་པ་ལ་ཡ་ཨ་ནི་ཀི་ལོ་100་ཡིན་ལབ་སོང་། ཀི་ལོ་100་དུས་བསམ་པ་ལ་ཡ་ཀི་ལོ་4་དང་ཕྱེད་ཀ་ཙམ་འདྲ་བོ་འདུག་ལབ་སོང་། ཨ་ནི་ཁོ་གིས་ང་ལ་ཡ་སྐད་ཆ་དྲིས་བྱས་ཀི་ལོ་ག་ཚོད་མི་དེ་གིས་ཀི་ལོ་ག་ཚོད་ལབ་སོང་ལབ་སོང་། ཨ་ནི་མི་དེ་གིས་ཀི་ལོ་7་ལབ་སོང་། ཨ་ནི་ཀི་ལོ་7་ལ་ཡ་10800་ལབ་ཀྱི་འདུག་ཟེར་ལབ་ཡིན། ཨ་ནི་ཁོས་གིས་ཁྱེད་རང་ཀི་ལོ་ག་ཚོད་འདུག་ལབ་ཟེར་ན་ཨ་ནི་ཁོས་གིས་ཀི་ལོ་4་དང་ཕྱེད་ཀ་ལ་བོགས་སུ་ཚང་མ་བསྡོམས་བྱས་ད་ཅིག་ཡར་མར་བྱས་ནས་ཀི་ལོ་5་ཙམ་འདྲ་བོ་འདུག་ལབ་སོང་། ཨ་ནི་ལམ་སང་ཁོ་རང་ད་ཅིག་ཀི་ལོ་2་ཀྱི་བར་དུ་འདི་ལ་ཅིག་ད་ཅིག་ཟ་འདུག་ཨ། ཁེ་བཟང་འདྲ་བོ་བཟོས་འདུག་ཨ། འོ་འདི་བྱས་ཨ་ནི་ད་ཅིག་གི་དེབ་ཀྱི་རིན་པ་འདི་ག་ནས་ད་ཅིག་བརྒྱ་ཆ་ལབ་ན་རེད། ད་ཅིག་རིན་པ་ཕྱེད་ཀ་ལྷག་ཙམ་འདྲ་བོ་ཟ་འདུག་ཨ་ཡ། འོ་བྱེད་དུས་བསམ་པ་ལ་ཡ་ད་ཅིག་ང་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་བྱས་ན་སྤྱིར་བཏང་གི་ད་མི་ག་འདྲས་ཞིག་ཡིན་པ་ཡིན་ན་ཚོང་པ་ཡིན་ན་རེད། ཨ་ནི་ག་འདྲས་ཞིག་ཡིན་པ་ཡིན་ན་ད་ཅིག་ཁེ་བཟང་ཅིག་ད་ཟ་འོར་དེ་ཡིན་པ་ན་ད་ཁེ་བཟང་ཟ་སྟངས་དེ་ལ་ཡ་ད་ང་རང་ཚོ་བོད་པ་ཅིག་ཡིན་པ་ཆ་བཞག་བོད་པ་ཅིག་རེད། དེའི་ངོས་ནས་ད་ལས་རྒྱུ་འབྲས་ཅིག་ཁས་ལེན་མཁན་ཅིག་ཡིན་པའི་ཆ་བཞག་ནས་ཨ་ནི་ཁོ་ཅིག་ལས་རྒྱུ་འབྲས་དང་མཐུན་པའི་ཐོག་ནས་ཁེ་བཟང་ཟ་སྟངས་ཅིག་ཡོད་རེད། ཨ་ནི་དེ་མ་ཟད་ཁོ་འཇིག་རྟེན་བཟང་སྤྱོད་ཀྱི་ཐོག་ནས་ཡང་ཅིག་ཁོ་ཁེ་བཟང་ཟ་སྟངས་ཅིག་ཡོད་རེད། དེ་དང་མཉམ་དུ་ལ་ཡང་ཅིག་ཁྲིམས་ཀྱི་ཐོག་ནས་ཁོ་ཁེ་བཟང་ཟ་སྟངས་ཅིག་ཡོད་རེད་བ་ཡ། ཡིན་པ་ནས་ཁོ་རང་གིས་ཅིག་ཁེ་བཟང་ཟ་སྟངས་དེ་ཚོ་ད་ཅིག་ཧམ་སང་ཡས་ཀྱི་ཅིག་མདུན་ལ་ཡང་ད་ཅིག་དྲང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དང་ཡིན་ནའི་རྒྱབ་ལ་ཡ་ད་དེ་འདྲས་ཀྱི་དེ་འདྲས་བྱེད་དུས་བསམ་པ་ལ་ཡ་ཨ་ནི་ཅིག་ཁ་ལོ་བདེ་པོ་མ་བྱུང་བྱས་ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་འདྲས་བཟོས་ཡིན་རེད་བ། ཨ་ནི་མ་ཟད་ཁོ་རང་ལ་ཡ་ཅིག་ད་ལྟ་ཁོ་རང་གི་ད་ལྟ་ཕེ་སི་བུག་དང་དེ་འདྲས་འགྲོ་ཆ་བཞག་ན་མི་མང་པོ་ཞིག་ལ་ཡ་ཨ་ནི་དེབ་དེ་ཚོ་ཚང་མ་ཁོ་རང་གི་བོད་ནས་ཚུར་མངགས་བྱས་ཁོ་རང་ལ་ཡ་བལ་ཡུལ་ལ་ཡ་ཨ་ནི་དེབ་ཁང་དེ་འདྲ་ཆེན་པོ་ཞིག་ཡོད་པའི་གི་རྣམ་པ་འདྲ་བོ་སྟོན་གྱི་འདུག་རེད་བ། དོན་དངོས་ལ་ཡ་ཁོ་རང་དེ་འདྲ་ཟེར་བར་ཚོང་རྒྱག་མཁན་ཞིག་མ་གཏོགས་ཁོ་རང་ལ་དམིགས་བསལ་གྱི་དེབ་ཁང་དེ་འདྲ་གང་ཡང་མི་འདུག་རེད་བ་ཡ། འོ་འདི་བྱེད་དུས་བསམ་པ་ལ་ཡ་ཨ་ནི་ད་ཅིག་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་ད་ཅིག་བོད་པའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་ཡོད་མཁན་རེད། ཨ་ནི་ཅིག་རྒྱ་གར་ཡིན་ན་རེད། ག་བ་ཡིན་པ་ཡིན་ན་ཅིག་གལ་སྲིད་མ་འོངས་པ་ལ་ཡ་ད་ཅིག་མི་འདིའི་རྩ་ནས་དེབ་མངགས་དུས་བསམ་པ་ལ་ཡ་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་དང་ཨ་ནི་ཡག་ཤོས་བྱུང་ན་ད་ཅིག་དཔེ་མཛོད་ཁང་ནས་ཀྱི་ཨ་ནི་དེབ་ཀྱི་རིན་པ་དེ་ག་ཚོད་རེད་འདུག་ཨ་ནི་འདི་ལ་ཁོ་རང་གི་ཁེ་བཟང་ག་ཚོད་ཅིག་ལེན་གྱི་འདུག་འདི་ལ་ཁེ་བཟང་དེ་སོ་སོ་སྤྲད་ཐུབ་ས་རེད་མ་རེད། འདི་ལ་དཔག་པའི་ད་ཅིག་དེ་འདྲས་མངགས་ཉོ་བྱས་ན་ཏོག་ཙམ་ཡག་ག་མེད་ན་བསམ་སོང་ར། འོ་ཨ་ནི་ཅིག་ག་ལ་འོ་ད་ཅིག་ཁོ་རང་ཡིན་པ་ན་རེད། མི་སུ་འདྲ་ཞིག་ཡིན་པ་ན་ད་ཅིག་ང་རང་ཚོ་གིས་ད་ཅིག་ཁོ་ཁེ་བཟང་ཟ་རྒྱུ་དེ་ནོར་བ་རེད། ཁེ་བཟང་ཟ་རྒྱུ་དེ་སྡུག་ཅག་རེད། ཁེ་བཟང་ཟ་ཆོག་གི་མ་རེད། ང་རང་ཚོ་གིས་ལབ་ཐུབ་ཀྱི་མ་རེད། ཡིན་ནའི་ལས་ཁེ་བཟང་ཚད་ལས་བརྒལ་བ་དང་ཁེ་བཟང་དེ་འཇིག་རྟེན་གྱི་མི་ཆོས་དང་རེད། ཁྲིམས་དང་མ་མཐུན་པ་ཅིག་ན་ང་རང་ཚོ་སྐད་རྒྱག་ཡ་ང་རང་ཚོ་ལ་ཐོབ་ཐང་ཡོད་རེད་བ། འོ་འདི་བྱས་ནས་ཨ་ནི་ངེད་ཀྱི་ད་མ་འོངས་པ་ལ་ཡ་ཅིག་ག་ལ་འོ་རེད། ཁོས་ཁྲིད་ནས་མངགས་པ་ཡིན་ན་རེད། ཨ་ནི་ག་འདྲས་ཞིག་བརྒྱུད་ནས་མངགས་པ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ཨ་ནི་དཔེ་མཛོད་ཀྱི་དེབ་ཁང་དེ་ཚོའི་གི་ཅིག་དེབ་ཀྱི་རིན་པ་ག་ཚོད་ཅིག་རེད་འདུག་ར། ཨ་ནི་ཁོ་རང་གི་ དེབ་དེ་ལ་ཨ་ནི་ད་ཅིག་བར་ཚོང་ན་རེད། ཁེ་བཟང་ག་ཚད་ཟེར་ཟ་གི་འདུག་ད་དེའི་རིན་པ་དེ་ང་རང་ཚོ་གི་སྤྲད་ཐུབ་ས་རེད། སྤྲད་ཐུབ་ས་མ་རེད། འདི་ལ་དཔག་བྱས་ཨ་ནི་མངགས་ཉོ་བྱས་དང་ཨ་ནི་ཡག་ཤོས་བྱུང་ན། ཨ་ནི་སོ་སོའི་ངོ་ཤེས་པ་ཡིན་ན་རེད། ཨ་ནི་དཔེ་མཛོད་ཁང་འདི་ཚོ་ལ་ཡིན་ཅིག་གི་རྒྱུ་ཆ་མངགས་ཐུབ་ན་ཨ་ནི་ཡག་ཤོས་རེད་བསམ་གི་འདུག་རེད་བ། གཞན་ཡང་ད་ཅིག་ང་རང་ང་ལ་ལྷག་པའི་གནས་ཚུལ་འདི་འདྲ་བོ་འདྲ་ཅིག་འདི་སྔོན་ནས་ད་མང་པོ་ཞེ་པོ་ཅིག་ལ་ཡ་བྱུང་ཡོད་མ་རེད་ལབ་ནས་ད་ང་ཚོས་ཀྱི་ཚོད་དཔག་བྱས་ཁག་པོ་རེད་དེ། འདི་ད་ཅིག་རེད། ཨ་ནི་མ་འོངས་པ་ལ་ཡང་གལ་སྲིད་ངེད་ཀྱི་ད་དེ་རིང་གི་བརྙན་ཐུང་འདི་འདྲས་ཅིག་མ་བཟོས་པ་ཡིན་ན། ཅིག་གསལ་བཤད་འདྲ་བོ་ཅིག་ང་རང་ལྷག་རྒྱུ་གནས་ཚུལ་དེ་གསལ་བཤད་འདྲ་བོ་ཅིག་མ་བྱས་པ་འདྲ་བྱས་བཞག་པ་ན། ཡང་མ་འོངས་པ་ཡ་མངགས་ཉོ་བྱེད་མཁན་དང་འདི་ཚོ་ལ་ཡ་འདི་འདྲའི་གི་ཅིག་ཐབས་ལམ་འདི་འདྲ་བེད་སྤྱད་བྱས་ཨ་ནི་དངུལ་མང་པོ་འདི་འདྲའི་མི་ལག་པ་ནས་ལེན་མི་སྲིད་པ་མ་རེད་བ་ཡ། འོ་འདི་འདྲའི་གི་དབང་གིས་ཨ་ནི་དེ་རིང་གི་བརྙན་ཐུང་འདི་འདྲ་ཟེར་བཟོས་ཡིན། ཨ་ནི་ད་ཅིག་མཐའ་མ་དེ་ལ་ཡ་ག་རེ་ཞུ་ཡིན་ལབ་ན། ཨ་ནི་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་པའི་ད་ཅིག་བོད་རིགས་དེ་ཚོ་ད་དེ་བ་ཕྱི་རྒྱལ་དེ་བ་ཡིན་ན་བོད་པའི་གི་བོད་ཡིག་གི་དེབ་དེ་འདྲ་རག་ཡ་ཁག་པོ་ཡོད་རེད། ཨ་ནི་ཅིག་ད་རྒྱ་གར་དེ་བ་ཉོས་ན་ནི་ཧ་ཅང་གི་དཀའ་ལས་ཁག་པོ་རེད། ད་ཡག་ཤོས་དེ་བལ་ཡུལ་དེ་བ་ནས་རག་གི་རེད། ད་བལ་ཡུལ་དེ་བ་ནས་ཡང་ཅིག་རག་དུས་ཙམ་ལ་དེ་འདྲའི་གི་ཁེ་བཟང་དེ་འདྲའི་བར་ལ་ཅིག་བོད་པའི་གི་རོགས་པ་བྱེད་ཀྱི་ཡོད་ཟེར་ལབ་ནས་མིང་འཁྱེར་བྱས་ནས་ཁེ་བཟང་དེ་འདྲ་ཟ་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ར། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་དེ་ཚང་མ་ལ་ཡ་ཨ་ནི་མཁྱེན་རྟོགས་ཡོང་ཡ་ཆེད་དུ་བཟོས་ཡིན། ཨ་ནི་གལ་སྲིད་དེ་ཅིག་ཕན་ཐོགས་ཡོད་ས་རེད་བསམ་ན་ངེས་པར་དུ་ཤེར་བྱེད་རོགས་བྱེད་གནང་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།